དེ་ནས་ད་ང་ཚོ་ལེའུ་དེ་ད་ལེའུ་དགུ་བ་རེད། ད་ལེའུ་དགུ་བ་འདྲ་ན་འདི་ཆི་རེད་ཟེར་ན་ད་སློབ་དཔོན་པདྨ་གུ་རུ་པདྨ་འབྱུང་གནས་དངོས་སུ་ད་ལྟ་བལ་ཡུལ་ལ་ཕེབས་དེ་ནས་དེ་ནས་བོད་ཀྱི་ལྷ་འདྲེ་གདུག་པ་ཅན་ཐམས་ཅད་ད་དམ་བཏགས་པའི་སྐོར་དེ་རེད་འདུག་གི། ད་བོད་ཀྱི་འདི་ལྷ་སྲིན་གདུག་པ་ཅན་ཐམས་ཅད་བོད་ཡུལ་གྱི་ལྷ་འདྲེ་ཐམས་ཅད་ད་འདི་གུ་རུ་རིན་པོ་ཆེ་གིས་དམ་བཏགས་ཟེར་ནས་ཡིན་ཟེར་སྔོན་ཆད་དེ་འདྲ་བཤད་འདུག་ལ། ད་དམ་བཏགས་ཚེ་ཆི་བཟོ་ལེ་རེད་ཟེར་ན་སྲིན་འདྲ་ཚེ་ཡག་ལེ་རེད་ཟེར་ན་དེ་ཅི་མ་རེད་ཨ། ད་གང་ལྟར་ང་ཚོ་གི་འདི་ཨ་མྱེས་རྨ་ཆེན་ལྟ་བུ་ཟེར་ན་དེ་ལོ་རྒྱུས་ནང་དུ་ལ་བཤད་འདུག་ཨ་མྱེས་རྨ་ཆེན་དེ་སྔོན་ཆད་འདི་ད་གུ་རུ་རིན་པོ་ཆེ་བོད་ལ་མ་ཕེབས་པའི་ཡར་སྔོན་ན་ང་ཚོ་གི་འདི་ད་འདི་རྨ་ཆེན་ཁྲོ་ཆེན་སྤྲང་བོ་ཚེ་དགོས་ས་དོན་དག་གི་གཞི་བདག་ཟེར་ཡིན་ཟེར་ལེ་རེད། དེ་ནས་གུ་རུ་པདྨ་འབྱུང་གནས་བལ་ཡུལ་ལ་ཕེབས་ཚར་བའི་རྗེས་སུ་དེ་ནས་ཨ་མྱེས་རྨ་ཆེན་འདི་སྐམ་ཚོང་སྐྱོང་བའི་དོན་དག་གཞི་བདག་ད་ཁྱད་པར་ཅན་ཟེར་ལ་འགྱུར། དེ་ནས་ག་ལེ་ག་ལེ་ཨ་མྱེས་རྨ་ཆེན་ཚོ་གི་ས་ཐོབ་ནས་ད་མདོ་དེར་ཁ་ཚོན་འདྲ་ཡིན་ན་ཨ་མྱེས་རྨ་ཆེན་ཚོ་གི་ད་ཤིན་ཏུ་ནས་ཀྱང་ད་སྐམ་ཚོང་གི་གཞི་བདག་ད་ཅི་ཡག་པོ་ཟིག་ཡིན་ན་ཡིན་ཟེར་གི། དེ་ཡིན་དུས་ད་དམ་ལ་བཏགས་པའི་སྐོར་དེ་ནས་མ་ཤེས་ནི་རེད། དེ་ནས་སློབ་དཔོན་པད་ཡུང་ནི་མར་བཙན་དུ་སོང་ནི་རེད། ད་གཟོད་ཁྲི་སྲོང་ལྡེ་བཙན་མངའ་གསོལ་25འོ་དེ་དེ་ནས་གུ་རུ་པདྨ་འབྱུང་གནས་ཁོང་རུ་དེ་མང་ཡུལ་གུང་ཐང་ན་བཞུགས་འདུག་དེ་ད་ཁོང་རྣམ་པ་མར་དེ་ནས་བོད་ཀྱི་ས་ཆ་ལ་ད་འདི་བསམ་ཡས་ཀྱི་ཚུལ་ལ་མར་ཕེབས་རེད་སོང་། ཁོང་དང་མཉམ་གཅིག་ཏུ་མར་ཕེབས་རེད་སོང་། ད་མང་ཡུལ་དུང་དཀར་རྫོང་གི་དང་ཚང་ཟེར། ད་འདི་ས་ཆ་དེ་ག་ལ་ཡིན་སོང་ན་གང་ལྟར་ཡོད་དོ་ངོ་ན་ད་འདི་མང་ཡུལ་གུང་ཐང་ཚོ་ཁྱད་པར་མང་ཡུལ་རྫོང་འདི་ས་འདི་ད་མི་ལ་རས་པ་གི་ཕ་ཡུལ་དེ་ལ་ཡིན། དེ་ད་ང་ཚོ་གི་འདི་མང་ཡུལ་ད་ལྟ་གུང་ཐང་གི་ད་ལྟ་དེ་ཡུལ་15ཙ་རྫོང་གི་དེ་ལ་གུ་རུ་དེ་མི་ལ་རས་པ་དེ་ལ་འཁྲུངས་ལ་ཡིན་ཟེར་ནས་དེ་ཟེར་གི་ལ། ད་མང་ཡུལ་རྫོང་གི་འདི་ཡར་གི་ད་ན་ད་འདི་བལ་ཡུལ་གི་མར་ཅུང་ཟད་ཅུང་ཟད་མར་ཡོང་ས་གི་ད་དེ་ཡར་ད་ན་ད་མང་ཡུལ་གུང་ཐང་རྫོང་དེ་ན་འོ་དེ་ད་དེ་ནས་མར་དེ་ནས་གུ་རུ་པདྨ་འབྱུང་གནས་ཁོང་དང་ནི་དེ་ནས་ཁྲི་སྲོང་ལྡེ་བཙན་གི་མངའ་གསོལ་ད་གཟོད་བློན་པོ་ལྔ་དེ་ཁོང་རྣམ་པ་མཉམ་གཅིག་ཏུ་མང་ཡུལ་གུང་ཐང་གི་ལ་ཁ་རྫོང་གི་ད་དེ་ལ་བཙན་ལེ་རེད་སོང་། ཨོ་ཡ། ད་ཁྱོད་མང་ཡུལ་འདི་མང་ཡུལ་དོན་ལ་མཁར་བཙན་པས། ཨོ་ཡ། ད་དེ་ན་དོན་ལ་མཁར་རྫོང་གི་དེ་ན་བཙན་འདི་དེ་ལ། ད་དེའི་སྐབས་སུ་བོད་ཀྱི་ད་ལྷ་སྲིན་གདུག་པ་ཅན་དེ་ཚོ་ཐམས་ཅད་ཀྱིས་ད་གུ་རུ་རིན་པོ་ཆེ་ལ་བར་ཆད་བརྩམས་ཤིང་དེ་གི་དགྲ་ད་དེ་རེད་གོ། ཞང་ཞུང་གི་དགྲ་ལ་མི་རྩ་མེད་རྩ་བ། ད་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་འདི་སྔོན་ཆད་འདྲ་ན་ད་ཞང་ཞུང་གི་དོན་དུ་ད་དེ་སྲུང་མ་ཟིན་ལ་ཡིན་ཟེར་གི། ད་འདི། ང་ཚོ་བོད་ཀྱི་རྫོང་འདི་གི་ལྷ་སྲིན་གདུག་པ་ཅན་མང་པོ་དམ་ལ་བཏགས་ཡོད། ད་འདི་ཚོ་ཐམས་ཅད་རེད། ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་གི་ད་གུ་རུ་རིན་པོ་ཆེ་ལ་བར་ཆད་ཆེན་པོ་བརྩམས། ད་གུ་རུ་རིན་པོ་ཆེ་བསད་ཤིག་ཟེར་དེ། ད་དེ་འདི་ག་དེ་ལྷ་སྲིན་དེ་འདྲ་ཟིག་ཡིན་ལ་ཡིན་བསམ་གི། ད་ལྷ་འདྲ་ཚེ་འདྲེ་འདྲ་ཆེན་སོང་ན་གང་ལྟར་ད་གཞི་བདག་འདྲ་ཚེ་ཡིན་ལ་ཡིན་བསམ་གི། བར་ཆད་བརྩམས་པ་རི་ཆེན་པོ་གཉིས་སུ་བརྫུས་ནས་མར། ད་དེ་གི་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་གི་རི་ཆེན་པོ་གཉིས་སུ་སྤྲུལ་པ་བརྩིས་དེ་ནི་རྫོང་ར། ད་གུ་རུ་རིན་པོ་ཆེ་མར་ད་ཐོང་འདྲ་ག་ནས་ཕན་སོང་། ད་དེ་ལ་འདྲ་ག་ནས་ཕན་སོང་། མར་རི་ཆེན་པོ་སྤྲང་བོ་གཉིས་སྤྲུལ་པ་བརྩིས། ད་གུ་རུ་རིན་པོ་ཆེ་དེ་ཁོང་རུ་གི་ད་དེ་ཁྲི་སྲོང་ལྡེ་བཙན་མངའ་གསོལ་25འོ་དེ་དེ་རི་ཁྲོད་དུ་བོ་ལ་བརྐྱངས་དེ་ད་བསད་ཤིག་ཟེར་དེ་ཟིན་རེད་སོང་། དགྲ་ལ་མི་རྩ་མེད་རྫོང་གི་དེ་གི། དེ་ནས་དེའི་སྐབས་སུ་སློབ་དཔོན་གུ་རུ་པདྨ་འབྱུང་གནས་ཁོང་རུ་གི་དེ་ལ་སྟེང་ཁུལ་དུ་ར་ཚོགས་ཀྱི་ལ་སྟེང་ཁུལ་དུ་དེ་ལ་སྟེང་དེ་ད་རི་ཚེ་ན་ཡི་ལེན་ས་གི་རི་ཁྲ་རི་ཕ་ག་ཚ་གི་རི་ཆེན་པོ་གཉིས་ད་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་གི་རི་ཆེན་པོ་གཉིས་སྤྲུལ་པ་བརྩིས་དེ་ན་ད་རི་དེ་མར། ད་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དོན་དག་གི་ཆེ་གཞི་བདག་བཟོ་དེ་ད་དེ་གི་སྤྲུལ་པ་བརྩིས་དེ་ནས་གུ་རུ་དཔོན་སློབ་ལྔ་དེ་མར་ཕེབས་འདི་དེ་ལ་ད་རི་གཉིས་སུ་སྤྲུལ་པ་བརྩིས་དེ་ནས་གུ་རུ་དཔོན་སློབ་ལྔ་དེ་ད་དེ་གཉིས་བར་ལ་བརྐྱངས་ཡོད། རི་བར་ལ་བརྐྱངས་བསད་ཤིག་ཟེར་དེ་འདྲ་བརྩིས་ལེ་རེད་སོང་། དེ་ནས་དེའི་སྐབས་སུ་གུ་རུ་རིན་པོ་ཆེ་ཁོང་རང་གི་དེ་ཚང་མཁར་ལ་སྟེང་བ་རེད་ལ། ད་དེ་ལ་སྟེང་དེ་ད་ལྟ་རི་ཚེ་ན་ཡིན་འདི་དེ་ལ་དེ་བྲག་གི་སྟེང་ལ་ད་གུ་རུ་རིན་པོ་ཆེ་གི་རྩ་བོ་འདི་དེ་ལ། དེ་ནས་བྲག་གི་སྟེང་ལ་དེ་ལ་སྟེང་དེ་རྩ་བོ་འདི་ད་བྲག་ཁྲ་ཁྲ་ཁ་བཀག་དེ་ནས་དེ་ནས་ད་ཁོང་རྣམ་པ་གཉིས་ཁྲ་ཁོང་རྣམ་པ་འདི་ཁྲ་འགྲོ་ས་བོ་ལས་ཚེ་དེ་ནས་ལངས་དེ་རེད་སོང་། ད་དཔེ་ལྟད་མོ་ཕ་ས་ག་ན་ཡིན་ནོ་གི་གུ་རུ་རིན་པོ་ཆེ་གི་ཚ་རྒྱུ་ཞག་རྒྱུ་དེ་འདྲ་སྤྲང་བོ་ད་རེ་འཇོག་ས་དེ་འདྲ་རེད། དེ་ཡིན་འདི་དེ་ལ་ལངས་དེ་དོ་སོང་། དེ་ནས་མགོ་ཐོག་ནས་མར་བཙན་པའི་སོང་ལ་ད་དེ་འདི་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་རི་ཆེན་པོ་ཟིག་གི་སྤྲུལ་པ་བརྩིས་དེ་ཚེ་དེ་དོ་ལེ་རེད། དེ་རི་གི་མགོ་དང་ན་ཚོ་ར་དེ་ལྷ་དེ་གི་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་མགོ་དང་ན་ད་གུ་རུ་རིན་པོ་ཆེ་གི་རྫི་དེ་ནས་མར་མགོ་ཐོག་ད་ཁོང་རུ་ཕེབས་རེད་སོང་། མགོ་ཐོག་ནས་མར་ཕེབས་རེད་སོང་། ད་དེ་ཡིན་གྱི་དེ་ཞང་ཞུང་དགྲ་ལ་མི་རྩ་མེད་རྫོང་གི་དེ་ད་དེ་ལྷ་ཕོ་མོ་གཉིས་ཀྱི་ནི་མོ་ཡིན་ཟེར་གི། ད་འདི་བརྟན་མ་སྐྱོང་གཉིས་ར་དེ་གི་དྲ་ནས་ཕ་ཁྱེད་ཡིན་ལེན་བསམ་གི། ཨོ་ཡ། ད་གུ་རུ་རིན་པོ་ཆེ་ད་ལྟ་བྲག་འདི་བྲག་དེ་ལ་ད་ཁོང་རང་གི་ལ་སྟེང་གི་རྩེ་གཙོ་དེ་ནི་ལངས་ཏེ། དེ་ནས་ད་དེའི་དགྲ་ལ་མི་རྩ་མེད་རྫོང་རི་གི་སྤྲུལ་པ་ཚིག་གི་དེ་མགོ་གི་ཐོག་ལ་ད་གུ་རུ་རིན་པོ་ཆེ་གི་ད་འདི་ཞབས་ཀྱི་རྐང་པ་གི་རྫི་ལ་རེད་སོང་། དེ་ད་དེ་གཞི་བདག་དེ་གི་གཞི་བདག་འདྲ་སེམས་ད་དེ་གི་མགོ་དང་ལ་རྫི་ཡོད་འདི་དེ་ལ་ད་དེ་གཞི་བདག་དེ་ཧ་ཅང་ནས་ཀྱི་སྐྲག་དེ་ནི། དེ་ནས་དེའི་སྐབས་སུ་སྲོག་གི་སྙིང་པོ་དེ་ཡར་ཕུལ་བ། ད་སྲོག་གི་སྙིང་པོ་ཕུལ་རྫོང་གི་གོང་དུ་ཤེས་པར་ལྟ་ད་མར་དེ་ཁ་ཁའི་མ་གི་དང་མགོ་བཏགས་དེ་ནི་ད་ངི་སྲོག་དེ་ག་ཁྲ་ཁྲ་ཁྱོད་ལ་ཕུལ་ཡིན་ཚོ། ད་དེ་གི་ན་ནི་ད་སྲོག་གི་སྙིང་པོ་དེ་གུ་རུ་རིན་པོ་ཆེ་ལ་ཡར་ཕུལ་ལེ་རེད་སོང་། ད་གཟོད་ཀྱི་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་གི་ཕུལ་ནས་ད་གུ་རུ་རིན་པོ་ཆེ་གི་མ་འོངས་པ་ལ་དེ་ནི་གུ་རུ་རིན་པོ་ཆེ་ཁོང་རུ་བཏང་ནས་དེ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས་པའི་གི་གང་ཟག་ད་ཚེ་རབས་པ་སློབ་མ་དེ་ཚོ་ཐམས་ཅད་ལ་ཡང་ཡིན་ན་ག་ད་ཁ་འཛིན་དུ་སྡོང་གྲོགས་ཁོང་གི་རྩེ་ཡོང་རྩེ་དེ་ནི་སྲུང་མ་ཁས་བླངས་པ་ད་དེ་འདྲ་རྩེ་ལེ་རེད་སོང་། དེ་ནས་དེའི་སྐབས་སུ་ད་ལྟ་གི་འདི་ཞང་ཞུང་གི་དགྲ་ལ་མི་རྩ་མེད་རྫོང་གི་དེ་ལ་གུ་རུ་རིན་པོ་ཆེ་གི་གཉེན་གསར་པ་ཟིག་བཏགས་ཡོད་ཟེར། ད་སྲོང་བཙན། དེ་ཆི་ཟེར་ན་གངས་ཀྱི་ཡུམ་ཆེན་རྡོ་རྗེ་གཡུ་སྦོམ་མ། གངས་ཀྱི་ཡུམ་ཆེན་རྡོ་རྗེ་གཡུ་སྦོམ་མ་ཟེར་དེ་ད་དེ་འདྲ་བཏགས་ཟེར། ད་འདི་ཕལ་ཆེར་བརྟན་མ་སྐྱོང་གཉིས་ཀྱི་གྲས་ལ་ཡོད་ཀྱི་རེད། ད་ནི་ངས་བརྟན་མ་སྐྱོང་གཉིས་རིགས་ཀྱི་དྲན་མ་དེ་དེ་ཕལ་ཆེར་ཡོད་ཀྱི་རེད། ད་འདི་ཡོད་དོ་སོང་། ཨ་ཡ། ད་ནས་ཙང་སྣང་ཐང་དུ་མར་བཙོན་ཙམ་ན་ད་སྣང་ཐང་དུ་མར་བཙོན་ཟེར། གུ་རུ་རིན་པོ་ཆེ་མར་སྣང་ཐང་དུ་མར་བཙོན་བ་ཟེར་ཡ། སྣང་ཐང་དུ་མར་བཙོན་ཡོང་དུས་དེ་ལ། གཙང་རྣམ་ཐོག་འདི་མ་ར་ད་གུ་རུ་རིན་པོ་ཆེ་ཁོང་དཔོན་སློབ་འདི་གྲྭ་བོ་དེར་ཁྲི་སྲོང་ལྡེ་བཙན་ང་དེ། ད་ཕོ་ཉ་ལྔ་དེ་ནས་དེ་ག་ལ་གུ་རུ་རིན་པོ་ཆེ་ཁོང་རུ་ད་གཙང་རྣམ་ཐོག་འདི་མ་ར་བརྩམས་ཟེར། ད་རྣམ་ཐོག་འདི་མ་བརྩམས་ད་རྣམ་སྨིན་དཀར་མོ་རྫོགས་ཀྱི་ད་དེ་ག་དེ་དེ་ན་ཡང་སྲུང་མ་རྩ་བོ་ཟེར་ད་དེ་གཞི་བདག་འདྲ་ཁྱེད་སོང་ན་ཀ་དེ་རྣམ་སྨིན་དཀར་མོ་རྫོགས་ཀྱི་བོད་གི་ད་དེ་ལྷ་འདྲེ་ད་ཁྱེད་སོང་ན་དེ་འདྲ་འོ་ཟེར། ད་འདི་བསམ་ཡས་དེ་ཉེན་ཁ་ཡག་བཙལ་འདི་ནང་ཚེ་ཕར་ལོག་འགྲོ་གི་ད་སུ་ཡིན་ནི་རེད། བསམ་ཡས་ཉེན་ཁ་ཡག་ལས་འདི་དེ་ལ་ནང་ཚེ་ལྷ་འདྲེ་གི་ཕར་ལོག་འགྲོ་ལོག་འདུག་གི་དེ་སུ་ཡིན་ནི་རེད་ཟེར་ན། ད་འདི་ལ་ཞང་ཡུལ་གྱི་དགྲ་ལ་མི་རྩ་མེད་ཟེར་འདྲ། འདི་ལ་རྣམ་སྨིན་དཀར་མོ་ཟེར་འདྲ། ད་འདི་ཚོ་ཐམས་ཅད་ཡིན། འོ་ཡ། ད་དེ་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་བོད་ལ་ཕེབས་འདི་དེ་ལ་ད་མ་ཕྲག་དོག་གི་མ་དགའ་བསྡད་དེ་ནི་ད་ཀྱི་བར་ཆད་འདྲ་མི་འདྲ་བརྩམས་ཏེ། ད་གཟོད་གོང་གི་ཞང་ཡུལ་གྱི་དགྲ་ལ་མི་རྩ་མེད་རྫོགས་ཀྱི་དེ་གི་རི་ཉིལ་ད་འདི་ཕན་ཚུན་གནས་དེ་ནི་གུ་རུ་རིན་པོ་ཆེ་དེང་བར་བསྐྱངས་བ་ད་གསེར་གྱི་དེ་དེ་འདྲ་བརྩིས་ལས། ད་འདི་ན་དེ་གཙང་གི་རྣམ་ཐོག་ནི་རྣམ་ཐོག་རྫོགས་ཀྱི་དེ་ན་མ་བརྩམས་འདི་དེ་ལ་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་གི་ད་སློབ་དཔོན་གྱི་དེ་ལ་ཐོག་རྒྱག་རེད་སོང་། ད་མ་རི་ནམ་མཁའ་ཐམས་ཅད་སྤྲིན་ནག་འཁྲིགས་དེ་ནི་ད་ནི་མ་ཐོག་མང་པོ་ད་གུ་རུ་རིན་པོ་ཆེ་མགོ་ཐོག་བརྒྱབ་ནས་སློབ་དཔོན་དཔོན་སློབ་ཡོངས་སུ་རྫོགས་པ་གི་སྟེང་ལ་ད་ནི་ཐོག་རྒྱག་ད་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་གི་གུ་རུ་རིན་པོ་ཆེ་ལ་དེ་འདྲ་བརྩིས་ལེ་རེད་སོང་། ཨ་ཡ། ད་ནི་དེའི་སྐབས་སུ་གུ་རུ་རིན་པོ་ཆེ་ཁོང་རང་གི་ཕྱག་གཡོན་པ་དེ་གི་ལག་པ་གི་ཆང་ཁུང་གི་ནང་དུ་ན་ཡར་ད་ཆུ་ཟིག་ཡར་སྐྱེས་དེ་ནི་ཆུ་ཉག་ཙམ་སྐྱེས་དེ་ནི་ད་ཡང་ནམ་མཁའ་ཚོ་ཐོག་རྒྱག་འདི་ཁོང་རང་གི་དེ་ལག་པ་ཙམ་ཟིན་ཡིན་འདི་དེ་ལ། ད་ཐོག་ཆ་ཡོངས་སུ་རྫོགས་པ་ད་ཐོག་ཆ་རྫོགས་ཀི་ར་ཐོག་ཆ། འདི་ཐོག་དེ་ཚོ་ཐམས་ཅད་ད་འདི་ནམ་མཁའ་ཚོ་རྒྱས་འདི་དེ་ལ་ཐོག་ཆ་ཡོངས་སུ་རྫོགས་པ་གུ་རུ་རིན་པོ་ཆེ་ཁོང་རང་གི་ཕྱག་ལག་ནང་ལ་མར་འཁྱིལ་འདུག་ཟེར་ཡ། ཨོ་ཡ། ད་ཐོག་ཆ་དེ་ཚོ་ཐམས་ཅད་གི་མར་རིལ་འདྲེས་དེ་ནི་སྲན་མ་ཚ་ལྡན་རེད་ཡ། ད་གུ་རུ་རིན་པོ་ཆེ་གི་ཕྱག་ལག་གི་ནང་ལ། ཨོ་ད་ཐོག་དེ་ཚོ་ཐམས་ཅད་ཁྲི་ཁྲི་གུ་རུ་རིན་པོ་ཆེ་གི་ཕྱག་གི་བླངས་སོང་ཟེར། མདོར་བསྡུས་ན་ཐོག་ཆ་དེ་ཚོ་ཐམས་ཅད། དེ་ནས་དེའི་སྐབས་སུ་ད་གཟོད་འདི་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་ཤ་ན་ནས་ཀྱང་ད་ངོ་ཚ་སྐྱེས་དེ་ནི་བཟོ་གི་ར། ངོ་སྐྱེས་ནི་ངོ་ཚ་སྐྱེས་ཡ་མཚན་སྐྱེས། ད་དེ་འདྲ་གི་ཚ་པོ་ཟིག་གི་ད་འདི་མགོ་ལ་ཐོག་རྒྱས་འདི་གི་ཐོག་དེ་ཚོ་ཐམས་ཅད་གི་ལག་པ་གི་ལེན་འགྲོ་འདི་སེམས་བཟང་ག་སོང་ནས་ད་ཤིན་ཏུ་ནས་ཀྱང་རྣམ་སྨིན་དཀར་མོ་རྫོགས་ཀྱི་ད་སྐྲག་སྣང་རེད་དེ་རེད་ལེ་རེད་སོང་། ད་སྐྲག་སྣང་རེད་དེ་ནི་དེ་རེད་དེ་ནི་ད་ནི་དཔའ་མོ་དཔའ་མཚོ་རྫོགས་ཀྱི་ད་གྲུ་སོང་ནི་རེད་སོང་། ད་འདི་དཔའ་མོ་དཔའ་མཚོ་རྫོགས་ཡོད་ལྟོས་ངོ་མཚོ་བཟོ་ལེན་ཟེར་གི་ད་དེ་མཚོ་དེ་ངས་གང་ལ་བ་ཤེས་ལེ་མེད། དཔའ་མོ་ཐང་གི་དཔའ་ཐང་དུ་གཏེར་མ་བྱུང་ཉིན་ཐང་ལ་བཏང་འདྲ་ཚ་ད་ཅི་ང་ཚོ་ཅི་ཤེས་འདུག་འགྱོ་གི་ད་དེ་ངན་ཆེ་ང་ཚོ་འདི་བ་ཅི་ལོང་སེ་ཐུགས་སུ་ཐང་ཅིག་གི་ནང་ལ་འདོན་འདུག་འགྱོ་ད་དེ་ཡིན་ནས་ཟེར་གི་འདི་དཔའ་མོ་དཔའ་མཚོ་རྫོགས་ཀྱི་ད་ན་ད་འདི་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་སློབ་དཔོན་གུ་རུ་རིན་པོ་ཆེ་གི་སྟེང་ལ་ཐོག་འཕངས་འདི་དེ་ལ་ཐོག་དེ་གུ་རུ་རིན་པོ་ཆེ་ཁོ་རང་ཕྱག་གཡོན་པ་གི་ད་ལྟ་བླངས་སོང་དུས་དེ་ཁོ་སྐྲག་ནས་ཉན་གི་ད་དཔའ་མོ་དཔའ་མཚོ་རྫོགས་ཀྱི་སྟེང་ལ་བྲོས་སོང་རེད་སོང་། འགྲོ་སོང་ཟེར། ཨ་ཡ། དེ་ནས་དེའི་སྐབས་སུ་གུ་རུ་པདྨ་འབྱུང་གནས་ཁོང་རང་གི་ད་ལྟ་མཛོ་གི་དེ་དེའི་དཔའ་མོ་དཔའ་མཚོ་རྫོགས་མཚོ་གི་ནང་ལ་ད་ད་ཟེར་འདི་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་མཚོ་གི་ནང་བྲོས་སོང་། མཚོ་གི་ནང་བྲོས་སོང་ཟེར་གི་ད་དེ་ལྷ་འདྲེ་འདྲ་ཆེན་འདྲེ་འདྲ་ཆེན་སོང་ན་གང་ལྟར་མཚོ་གི་ནང་བྲོས་སོང་ཟེར། སོང་ད་དེ་ལ་དེ་ནས་གུ་རུ་རིན་པོ་ཆེ་ཁོང་རང་གི་འདི་མཛོ་གི་དེ་མཚོ་ལ་འདི་ཚོ་རྩེ་སྟེང་ཡིན་འདི་མཛོ་གི་རེད་ལེ། མཛོ་གི་དེ་མར་བདུད་རྩི་དེ་མཚོ་ལ་མར་བཙུགས་དེ་ནི་མཚོ་ཁྲ་ཁྲ་མེ་ལ་གང་ད་གུ་རུ་རིན་པོ་ཆེ་ཁོང་རང་གི་སེང་གི་སྒང་ལ་རེད། མཚོ་ལ་མཛོ་བཙུགས་དེ་ནི་མཚོ་ཁྲ་ཁྲ་མེ་ལ་རྩེ་སྒང་འདི་དེ་ལ་ཁོང་རང་སེང་གི་རྩེ་སྒང་འདི་དེ་ལ་ད་དེ་མ་ཐག་ཏུ་མཚོ་ཁྲ་ཁྲ་ཁོལ་ཟེར་ཡ། མཚོ་ཁྲ་ཁྲ་ཚ་ཁ་རེད། ད་ང་ཚོ་གི་ཇི་སྙེད་ཀྱི་སྟེང་ལ་ད་ཆུ་ད་འདི་སྣོད་ཀྱི་ནང་བླུགས་དེ་ནི་བཙོན་གི་ན་ཡར་ཆུ་ཁོལ་ར་དེ་ངང་འདྲ་རེད། སློབ་དཔོན་གུ་རུ་པདྨ་འབྱུང་གནས་ཁོང་རང་གི་མཚོ་དེ་ལ་མཛོ་བཙུགས་དེ་ནི་ཁོང་རང་སེང་གི་ད་མཚོ་དེ་མེ་དཔུང་སྒང་དེ་འདྲ་བཙལ་ཡིན་འདི་དེ་ལ་ད་མཚོ་ཁོལ་རེད་ཟེར། མཚོ་ཁྲ་ཁྲ་ཚ་ཁ་རེད་ལ་ཁོལ་རེད། ཁོལ་འདི་དེ་ལ་ད་ད་ཟེར་དཔའ་མོ་དཔའ་མཚོ་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་ད་ད་ཟེར་གི་དེ་གཞི་བདག་མོ་དེ་དེ་མཚོ་གི་ནང་བྲོས་པ་དེ། ཨོ་དེ་ཁྲ་ཁྲ་ཚ་སོང་ཟེར། ལུས་པོ་ཁྲ་ཁྲ། ལུས་པོ་ཁྲ་ཁྲ་ཚ་འགྲོ་ད་ཤ་ཁྲ་ཁྲ་ད་ཆུ་ཁོལ་མ་ཤ་སོང་ཟེར། ཨོ་ཡ། ད་ཨང་གི་རྒྱ་གི་ཡ་ནང་ལ་ཁུ་དོ་ལ་ཡིན་ས་འགག་གི་འདི། དེ་མིན་ད་གང་གང་འོ་མ་འདྲ་ཟེར་མ་ཁྱོད་འོ་རྒྱུ་མ་དེ། ཨང་གི་རྒྱ་གི་ཡ་ནང་དུ་ཁུ་སོང་ཟེར། དེ་ལ་མཚོ་ལྷག་གི་ཁུ་ནས་མོ་གི་ཤ་རུ་ཐོན་གྱི་ད་ཁ་ཁ་དེ་བཙལ་སོང་ད་དེ་རེད་སོང་ཟེར། ཨོ་ཡ། དེ་ནས་དེའི་སྐབས་སུ་ད་འགྲོ་སོང་ཟེར་ཡ། འདི་མཚོ་དེ་ཁྲ་ཁྲ་ཁུ་འདི་དེ་ལ། དེ་ནས་ཤ་ཁྲ་ཁྲ་ད་དེ་ཁྱོག་ནང་ལྷུང་སོང་ད་རུས་པ་ཁེར་རྒྱག་འོང་ཟེར། ད་དེ་འདྲེ་འདྲ་ཆེན་སོང་ན་གང་ལྟར་དེ་རུས་པ་ཁེར་ད་བྲོས་ལེན་ཟེར་འགྲོ་སོང་ལེན་ཟེར། ད་གུ་རུ་རིན་པོ་ཆེ་གི་དེ་འདྲ་ཟེར་འདི་དེ་ལ་ད་བྲོས་སོང་ཟེར། ད་ནི་དེའི་སྐབས་སུ་གུ་རུ་རིན་པོ་ཆེ་གི་ད་ཕྱག་གི་རྡོ་རྗེ་འཕངས་འོང་ཟེར། ཁོང་རང་གི་ཕྱག་ལག་གི་ནང་ལ་རྡོ་རྗེ་བཟུང་འདུག་ལ་ཟེར་གི་དེ་ད་ལྟ་དེ་འགྲོ་འགྲོ་འདི་དེ་ལ་ད་རྡོ་རྗེ་ཁེར་མ་འཕངས་འོང་འདི་དེ་ལ་ད་མ་ཡི་ལ་མ་ཡི་པ་ལ་ཙ་རྒྱག་ཟེར། ད་དེ་གི་དེ་རྣམ་སྨིན་དཀར་མོ་རྫོགས་ཀྱི་དེ་གི་མ་ཡི་པ་ངང་དེ་ལ་ད་རུས་པ་ཡིན་གྱི་རུས་པ་ཡིན་དེ་དེ་ད་དེ་ཉེ་འོ་ལེ་ས་འགའ་གང་ཡང་འདི་ན་མ་ཡི་ཡོད་པ་པ་དེ་འདྲ་ཟེར་ཤེས་ཀྱང་གང་ཡང་འདི་ཤ་ཁྲ་ཁྲ་འགྲོ་ཚར་དེ་དེ་ནི་མ་ཡི་ཆེན་ཡིན་ནང་སོང་ན་ད་འདི་མ་ཡི་འོ་ཡང་འོ་ལེ་གི་དེ་འདྲ་འདྲ་ཟེར་གི་ད་དེ་མི་ལུས་པོ་གི་ཤ་མེད་ན་ཡང་རུས་པ་གི་ནང་ལ་མ་ཡི་ཡོད་པ་དེ་ང་ཚོ་གི་འདྲེ་གི་རེད། མང་མང་ཆེ་ཆེ་ཆེ་རྫོགས་རྒྱུ་ལ་རེད་ཟེར་ན་ད་དེ། རུས་པ་རྐྱང་པ་ཡིན་པ་ལ་ལྕེ་དང་མ་ཡི་ལ་སོགས་པ་དེ་ཚོ་ཐམས་ཅད་སོང་དུས་ཁོག་པ་ནང་ན་རྒྱུ་ཡོད་པ་དེ་འདྲ་གི་ད་འདྲེ་སེང་གི་རེད་མང་པོ་ཤེས་པ་ལ་རེད་ཨ། དེ་ཡིན་དུས་དེ་ལ་ད་ང་ཚོ་གི་ད་ལྟ་འདི་ཀེང་རུས་དེ་ཚོ་ཐམས་ཅད་ཤེས་ཡིན་དུས་དེ་ལ་ད་འདི་ཀེང་རུས་འདྲ་མི་འདྲ་ད་དགོན་པ་ནང་ན་འཁྱམས་འདུག་གི་དེ་ཚོ་ཀེང་རུས་འདྲ་མི་འདྲ་འགའ་རེད། དེ་ཚོ་ཐམས་ཅད་ལ་མ་ཡི་འགའ་རེད། དེ་མ་ཡི་དེ་ད་ང་ཚོ་གི་དེ་ཡོད་པ་དེ་ཚིག་ག་བལྟས་ཡོད་ལ་རེད་བ་ཡ། ད་དེ་ལྟར་ད་འུ་ཟིན་ཡིན་སོ་རེད་ད་འདི་གི། དེ་ནས་ད་ང་ཚོ་འདི་ནས་མ་ཤེས་ཡིན་དུས་དེ་ལ་སློབ་དཔོན་གྱིས་ད་ལྟ་འདི། མཚོ་དེ་ལ་བདུད་རྩི་བཙལ་མཚོ་མེ་ཕུང་དུ་གང་འདི་དེ་ལ་ཁྲ་ཁྲ་དེ་མཚོ་དེ་ཡར་ཁུར་དེ་ནས་ཤ་རུས་པ་གཉིས་དེ་ཁ་ཁ་བཙལ་སོང་ལ་རུས་པ་དེ་བྲོས་སོང་ལ་རེད། དེ་འདྲ་བཟོ་དུས། དེ་ནས་ཡང་སློབ་དཔོན་གྱིས་ཕྱག་གི་རྡོ་རྗེ་འཕངས་དེ་མྱེ་ཡི་མྱེ་ཁ་ཕེ་གྱོ་ལ་རེད། དེ་ཟེར་ན་དེ་ཤ་ཁྲ་ཁྲ་འགྲོ་ཚོ་དེ་དེ་ལ་མ་ཡི་ཆེན་ཡིན་ནོ་སོང་དེ་དོགས་པ་བཟོ་བ་ལ་རེད། དེ་ག་ཡིན་ནའང་ད་དེ་འདྲ་ཟེར་རེད། དེ་མ་ཡི་པར་ད་མདོར་ན་ན་སློབ་དཔོན་གྱིས་རྡོ་རྗེ་དེ་འཕངས་དེ་མྱེ་ཡི་པ་དེ་ཕེ་གྱོ་ཟེར་མྱེ་ཡི་པ་ད་མི་རེད། དེ་ནས་དེའི་སྐབས་སུ་ད་སྟག་གཟིག་དང་སྤྲ་ནག་རིགས་དེ་ནི་གནམ་སྨན་དཀར་མོ་རྫོགས་ཀྱི་ད་ཤིན་ཏུ་ནས་ཀྱི་སྐྲག་དེ་ནི་ད་གུ་རུ་རིན་པོ་ཆེ་རྫོགས་ཀྱི་དེ་ལ་དེ་ནི་འགྲན་ཡང་རྩ་བ་ཉིད་ནས་བཟོད་ཉིད་མེད་པ་དེ་ད་ཧ་གོ་དེ་ནི་རྫོགས་ཀྱི་ར། ད་སྔན་ཆད་དེ་དགེ་སློང་མ་འདི་ཀུན་དགའ་དབང་མོ་རྫོགས་ཀྱི་དེ་དུར་ཁྲོད་སུ་ཡོང་གི་ད་དེ་དུད་འགྲོ་གི་ད་རྒྱ་གར་གི་དུར་ཁྲོད་ཆེན་པོ་ཟིག་གི་ནང་ལ་བཞུགས་དེ་ད་ཤར་སིང་ཧ་རྫོགས་ཀྱི་དེ་བ་ད་གུ་རུ་རིན་པོ་ཆེ་འདི་ལ་མངགས་དེ་ནི་སྐུ་གསུང་ཐུགས་ཀྱི་དབང་ནས་དེ་གི་གཡོག་མོ་ཟིག་གི་ད་བྲང་ཁོག་གི་ད་འདི་ཤིག་གི་གྲི་ཟིག་གི་བྲང་ཁོག་དེ་ལ་རྩ་གཉན་ཡིན་དེ་དེ་ལ་བྲང་ཁོག་ཡར་ཚེ་ཁ་ཚིག་དེ་ནི་རྩ་སྟེང་ཡིན་དེ་དེ་ལ་ད་ཁོ་དེ་ལ་དེ་ནི་ཞི་བ་གི་ལྷ་དང་ནི་ཁོ་མེ་ལ་ད་འདི་དྲག་པོ་གི་ལྷ་དེ་ཤིང་ཁྲོ་དམ་པ་རི་རྒྱལ་གི་ལྷ་ཐམས་ཅད་བྲང་ཁོག་གི་ནང་ལ་སྟེང་ཡིན་དེ་ནི་དེ་ནས་དགེ་སློང་མ་དཔའ་མོ་རྫོགས་ཀུན་དགའ་མོ་རྫོགས་ཀྱི་དེ་བ་གི་འདི་ལ་གུ་རུ་རིན་པོ་ཆེ་ཁྲིད་སོང་བ་དེ་ནས་གུ་རུ་རིན་པོ་ཆེ་ཡི་གེ་ཧཱུྃ་ཟེར་བརྒྱུད་དེ་ནི་ཁོང་གི་ཁ་ནང་ལ་ཉན་ཡོད་ད་སྐུ་གསུང་ཐུགས་ཀྱི་དབང་ཐམས་ཅད་གནང་དེ་ནི་ད་དེའི་སྐབས་སུ་དཔལ་རྟ་མགྲིན་གྱི་སྒོ་ནས་གསང་བ་རྟ་མགྲིན་གྱི་སྒོ་ནས་བྱིན་གྱིས་བརླབས། འཇིག་རྟེན་གྱི་ད་མ་མོ་ཐེ་རང་དང་ལྷ་སྲིན་སྡེ་བརྒྱད་ཐམས་ཅད་དང་ལྟ་བུ་གི་ད་ནུས་པ་ཐོབ་པ་མེད་པ་དེ་འདྲ་དྲང་ཟེར་ད་གུ་རུ་རིན་པོ་ཆེ་འཇུ་ཟིན་ལ་འཛིན་དེ་འདྲ་ཤེས་ཡོད་ལེ་རེད། དེ་ཡིན་དུས་དེ་ལ་ད་དེ་འདྲ་གུ་རུ་རིན་པོ་ཆེ་ལ་ནུས་པ་ཨ་འདྲ་བཟོ་བ་གི་རྒྱུ་མཚན་ཆི་རེད་ཟེར་ན་ད་ཡར་ཡར་ལྟ་ན་ང་ཚོ་གི་ལེའུ་དང་པོ་གཉིས་པ་དེ་ཚོ་ཐམས་ཅད་ནང་ཁ་ཚོ་ཆེ་ན་བ་ད་གོ་ན་མི་ཤེས་མ་གཏོགས་ཀ་ལེའུ་དང་པོ་གཉིས་པ་དེ་ཚོ་ཐམས་ཅད་ནང་ལ་ད་གུ་རུ་རིན་པོ་ཆེ་རྫོགས་ཀྱི་དེ་འཇིག་རྟེན་གྱི་སྣང་སྲིད་ལྷ་འདྲེ་གི་རྩ་བ་ཉིད་ནས་ད་བརླག་མི་ཉན་ཟེར་གི་ད་ནུས་པ་ཆེན་པོ་རེད་འགྲོ་རྒྱུ་གི་རྒྱུ་མཚན་ད་ལྟ་ན་ཤེས་ཡོད་ལེ་རེད། སྔན་ཆད་དུར་ཁྲོད་ཀྱི་དེ་ཚོ་ཐམས་ཅད་ཀྱི་ནང་བརྟུལ་ཞུགས་ཀྱི་སྤྱོད་པ་འཛིན་འདུག་གི་སྐབས་སུ་ད་གུ་རུ་རིན་པོ་ཆེ་རྫོགས་ཀྱི་དེ་དེ་འདྲ་གི་ནུས་པ་ཆེན་པོ་ཡིན་པ་གསང་བ་རྟ་མགྲིན་དུ་བྱིན་གྱིས་བརླབས་དེ་ནི་འཇིག་རྟེན་གྱི་ལྷ་སྲིན་དྲེགས་པ་གྱི་རྩ་བ་ཉིད་ནས་བརླག་མི་ཉན་པ་ཟེར་དེ་ནི་ད་དེ་མཛད་ཡོད་ལེ་རེད། དེ་ཡིན་དུས་དེ་ལ་ད་འདིའི་སྐབས་སུ་ཡང་དེ་ནི་གནམ་སྨན་དཀར་མོ་རྫོགས་ཀྱི་དེ་ད་ད་གཟོད་དཔའ་མོ་དཔའ་མཚོ་རྫོགས་ཀྱི་དེ་མཚོ་གི་ནང་དུ་ལ་བྲོས་འགྲོ་དེ་ད་གུ་རུ་རིན་པོ་ཆེ་གི་མཚོ་མེ་ཕུང་དུ་སྒང་དུ་མཚོ་ཁུ་དེ་ནི་ཤ་རི་ཁ་ཁ་དེ་བརྩིས་དེ་ནི་ད་ལྟ་རུས་པ་དེ་འདྲ་བོ་འདི་དེ་ལ་རྡོ་རྗེ་འཕངས་དེ་ནི་མ་ཡིས་པ་དེ་ཕེབས་ད་དེ་བརྩིས་འདི། ད་ནི་དེའི་སྐབས་སུ་ད་གནམ་སྨན་དཀར་མོ་རྫོགས་ཀྱི་ད་སྤྲ་ནག་རིགས་དེ་ནི་ད་གུ་རུ་རིན་པོ་ཆེ་ལ་ཡར་ད་ནི་འདི་གུ་རུ་རིན་པོ་ཆེ་ལ་ད་སྲོག་གི་སྙིང་པོ་འདྲ་ཕུལ་བ་ཁས་བླངས་དམ་བཅའ་ཚེ་དེ་ཚེ་ལས་རེད་སོང་། ད་ནི་དེའི་སྐབས་སུ་ད་ལྟ་ན་གནམ་སྨན་དཀར་མོ་རྫོགས་ཀྱི་དེ་གུ་རུ་རིན་པོ་ཆེ་ལ་ཡར་ད་ཅི་བསྟོད་པ་ཟེར་ག་ཕུལ་གི་ཆི་ཟེར་གི་ཟེར་ན། སྟོན་པའི་ཞབས་ཀྱིས་རྡོ་རྗེ་ཐོད་ཕྲེང་རྩལ། བར་ཆད་མི་བགྱིད་ཐུགས་དམ་དགོངས་པ་ཁྲོལ་ཟེར་དེ་ནི་ད་ཁྱོད་འདྲ་ཟེར་དེ་འཇིག་རྟེན་འདི་གི་སྟེང་ལ་བ་ས་མ་ག་ཁོ་དེ་འདི་བར་ཆད་ཆི་ཟེར་གྱི་ལས་མེད། ད་ནི་ཁྱོད་ཀྱི་ཐུགས་ཀྱི་དགོངས་པ་རྫོགས་གི་ད་ཅི་ཁྱེད་ཚོ་ར་ཐུགས་ཁྲོ་བ་ཟེར་ན་དེ་ཚོ་ཐམས་ཅད་དགོངས་པ་གྲོལ་རོགས་གྱིས་ཟེར་ནས་དེ་འདྲ་ཟེར་དེ་ན་ད་སྲོག་གི་སྙིང་པོ་ཕུལ་དེ་ནི་ཡར་དང་ལྟ་བ་ད་དེ་འདྲ་ཟེར་ལེ་རེད་སོང་། ཨོ་ཡ། ད་གནམ་སྨན་དཀར་མོ་རྫོགས་ཀྱི་དེ་དེ་འདྲ་ཟེར། འདི་ང་ཚོ་ཆི་རེད་ཟེར་ན་ད་འདི་བརྟན་མ་སྐྱོང་གི་ནང་ལ་གོང་ཁ་ཤ་མེད་རྫོགས་ཀྱི་དེ་ཡིན་ལེ་རེད། ད་ང་ཚོ་གི་གཏམ་དཔེ་འདྲ་བཤད་འདུག་ཀྱི་རེད། གོང་ཁ་ཤ་མེད་ཤ་མེད་ན་བརྟན་མ་སྐྱོང་ཉིད་བྲིས་ཡིན་ཟེར་ཅེས་བཤད་འདུག་ཀྱི་རེད། གོང་ཁ་ཤ་མེད་རྫོགས་ཀྱི་དེ་ལ་ཤ་བ་མ་ཚོ་བཤད་བཤད་རྒྱུ་བ་ལེ་རེད། དེ་ཤ་མེད་ལེ་ཆི་རེད་སོང་ལེ་ཟེར། ད་འདི་ནི་རེད་འདི་རེད་དེ། གནམ་སྨན་དཀར་མོ་རྫོགས་ཀྱི་དེ་དེ་དཔའ་མོ་དཔའ་མཚོ་རྫོགས་ཁྱོད་རྫོགས་ཀྱི་དེ་ནང་བྲོས་སོང་དེ་ལ་ད་ནི་གུ་རུ་རིན་པོ་ཆེ་གི་ད་བདུད་རྩི་དེ་མཚོ་ལ་བཏེགས་དེ་ནི་མཚོ་མེ་ཕུང་དུ་སྒང་དེ་དེ་ལ་མཚོ་ཁུ་དེ་ནི་ཤ་རུས་ཁ་ཁ་ཚད་དུ་རུས་པ་མ་གཏོགས་མ་ལྷག་ཟེར། དེ་རྒྱུ་མཚན་ཆི་རེད་ཟེར་ན་ད་བརྟན་མ་སྐྱོང་ཉིད་ཀྱི་ནང་དུ་ལ་གོང་ཁ་ཤ་མེད་ཟེར་བཙལ་བ་ལེ་རེད། དེ་གོང་ཁ་ཤ་མེད་རྫོགས་ཀྱི་དེ་ལ་ཤ་བ་ལེ་མ་ད་ཤ་མེད་ལེ་རྒྱུ་མཚན་ད་འདི་རེད་སོང་ལེ་རེད། ཨོ་ཡ། ད་དེ་རེད། དེ་ནས་དེའི་སྐབས་སུ་གུ་རུ་རིན་པོ་ཆེ་གི་ད་སྙན་བཏགས་ལེ་རེད་ཟེར། མ་ཡིན་ཁྱེད་བཏགས་ལེ་རེད་ཟེར་ན་ཤ་མེད་གོང་ཁ་རྡོ་རྗེ་སྤྱན་གཅིག་མ་ཟེར་བཏགས་ལེ་རེད་ཟེར། ཤ་མེད་གོང་ཁར་རྫོགས་འདི་ད་གོང་ཁ་ཤ་མེད་རྫོགས་ཀྱི་དེ་ཚོ་ལ་ཤ་མེད་ཟེར་གི་གོང་ཁར་རྡོ་རྗེ་སྤྱན་གཅིག་མ་སྤྱན་ཁེར་མ་ཟེར་མེད་མེད་ཁ་ཡ་མ་གཏོགས་མེད་ལེ་རེད་ཟེར། མེད་ཁ་ཡ་ཁྱེད་ད་ད་གཟོད་རྡོ་རྗེ་འཕངས་དེ་ནི་མེད་ཁ་ཡ་མེད་པ་ཚེ་ཡི་དེ། ཨོ་ཡ། ད་གུ་རུ་རིན་པོ་ཆེ་གི་དེ་ལ་མ་ཡིན་ཟེར་རྗེས་སོང་ལེ་རེད་སོང་། ད་གོང་ཁ་ཤ་མེད་རྫོགས་ཀྱི་དེ་ལ་སྔན་ཆད་མ་ཡིན་ཁྱེད་རྫོགས་རེད་ཟེར་ན་གནམ་སྨན་དཀར་མོ་རྫོགས་ད་སོ་ཟེར། དེ་ནས་གུ་རུ་རིན་པོ་ཆེ་གི་དེ་ད་ད་ལྟ་གི་དང་ཏོག་དེ་ཚེ་ཚོགས་དེ་དེ་ནས་ཡང་ཁྱེར་པདྨ་འབྱུང་གནས་ཀྱི་ད་མིང་གསར་པ་ཟེར་བཏགས་ནས་ཤ་མེད་རྡོ་རྗེ་གོང་ཁར་སྤྱན་གཅིག་མ་ཟེར། ད་བརྟན་མ་སྐྱོང་ཉིད་ཀྱི་གྲལ་ལ་ཡོད་ཟེར་དེ་འདྲ་གི་མིང་བཏགས་ལེ་རེད་སོང་། ད་འདིའི་སྐབས་སུ་གུ་རུ་པདྨ་འབྱུང་གནས་ཀྱི་མར་ལྷ་སྲིན་སྡེ་བརྒྱད་ཐམས་ཅད་མང་པོ་དང་ཏོག་ཟེར། ད་ང་ཚོ་གི་འདི་ལྷ་འདྲེ་གི་སྒྲུང་གཏམ་ལ་དྲངས་པའི་དགའ་མཁན་ཡོངས་སུ་རྫོགས་པ་གི་འདི་ཅིག་མར་བསམ་བློ་བཏང་ན་ད་འདི་ནི་མ་འདྲེ་རེ་རེ། ཁ་བཏང་བཏང་ས་དེ་འདྲ་དྲང་བོ་ཤེས་འགའ། དེ་ནས་ད་དེ་རེད། ད་ང་ཚོ་གི་རིག་གནས་གང་དུ་བརྩིས་ན་ངས་ཅིག་འགྲེལ་བཤད་བཟོ་རྒྱུ་དེ་ཡོད་པ་དེ་ནི་ངེས་པར་དུ་ཁས་ལེན་གི་རེད་བཟོ། ད་ལེན་དགོས་རྒྱུ་དེ་འདྲ་ཟེར་རེད་འདུག་རེད་བཟོ། འདི་རྒྱུ་འདི་ཡིན། ད་འདི་གི་ནང་ན་རང་ཡང་འགྲེལ་མང་པོ་བཏང་བཏང་ས་དེ་འདྲ་ཤེས་ཡོད་ལེ་རེད། དེ་འདི་དེ་ལ་ད་ཡོད་མེད་ཚོ་ད་ཤེས་འདི་རྒྱུ་ཡོད་ལེ་མ། དེ་ནས་འོ་ཡུལ་ནས་མར་ཚུན་ཚོད་ན་སོགས་ད་གུ་རུ་རིན་པོ་ཆེ་གི་ད་ཟེར་ཤ་མེད་རྡོ་རྗེ་གོང་ཁ་གནམ་སྨན་དཀར་མོ་རྫོགས་ཀྱི་དེ་ད་ཐོག་ཕ་དེ་འདྲ་ཚེ་ཡིན་འདི་དེ་ལ་ད་དེ་གནམ་སྨན་དཀར་མོ་རྫོགས་ཀྱི་དེ་གི་ལོ་རྒྱུས་དེ་འདྲའི་ཟེར་ཤེས་དེ་ད་དེ་ནས་དེ་རེད། དེ་ནས་ད་མར་ཚུན་ཟེར། དེ་ནས་འོ་ཡུལ་ནས་མར་ཚུན་ཚོད་ན་ཡང་ས་ཆ་ཟེར་ནས་མར་ཚུན་ཟེར། བརྟན་མ་རྣམས་ཀྱིས་རི་བར་དུ་བསྐྱར་བ་བརྩིགས་པས། ད་བརྟན་མ་སྐྱོང་ཉིད་ཀྱི་དང་ནི་གི་ལྷག་དེ་ད་ད་ཟེར་བརྟན་མ་རྣམས་ཉན་ཚ་དང་ཏོག་ཙེ་དེ་རེད། ད་དེ་བས་ཀྱི་བརྟན་མ་སྐྱོང་ཉིད་ཚོ་མང་པོ་བ་ལེ་རེད། ད་དུས་སུ་ཐམས་ཅད་ཀྱི་ཡང་སྔན་ཆད་དང་འདྲ་བ་མ་རེད། རི་ཕར་ཚུར་ཐམས་ཅད་རི་ཁྲོད་ཐམས་ཅད་ཁྲ་ཁྲ་གུ་རུ་རིན་པོ།